ཧེ་ལོ། ཁམས་བཟང་། ད་རེས་བི་ཌིའོ་དེ་ནང་ལ་ཡང་ངས་བི་ལན་ཌར་ནང་ལ་ངས་མང་ཤོས་བེད་སྤྱོད་བཏང་ཡ་དེ་ལྟ་བུ་ར། ངས་བེད་སྤྱོད་མང་པོ་ཞིག་བཏང་གི་ཡོད་དེ། ག་རེ་ཟེར་དེ་ཤིང་སྡོང་ད་ག་རེ་ཡིན་ནའི་རེད། མང་པོ་བཀག་ཡ་ཡོད་པ། རེན་ཌར་བྱེད་དུས་ད་དེ་ཚོ་ཅིག་ག་རེ་ལབ་དགོས་རེད། རེན་ཌར་བྱེད་དུས་རེད། ད་ཨ་ནི་མེཊ་བྱེད་དུས་རེན་ཌར་བྱེད་དུས་ལས་སླ་པོ་བྱེད། ཨ་ནི་དེ་ག་འདྲས་བཟོ་དགོས་མེད་དེ་ངོ་སྤྲོད་ཐུང་ཐུང་ཅིག་ཞུ་ཡ་ཡིན། And this view, seriously, it's beautiful. Pretty, pretty, pretty beautiful. དེ་ག་རེ་ཟེར། བི་ལན་ཌར་ད་དེ་རི་མོ་བྲིས་ཡ་བཟོ་རེད། ད་དེ་ཚོ་བྱས་ནས་བྱས་ནས་དེ་ཚང་མ་དེ་ག་རེ་ལབ་དགོས་རེད། ད་ག་པར་བྱས་ནས་ཚང་མ་ཞིབ་ཚགས་པོ་ད་དེ་ཚོ་ངོ་མ་ག་རེ་བྱས་ནས་དེ་ག་རེ་ལབ་དགོས་རེད། ཞེ་དྲག་སྣང་བ་ག་རེ་ལབ་དུས་བྱས་འགྲོ་བཞིན་ད་དེ་ཤ་ཕྱི་ལོགས་ལ་ཕྱིན་པ་རེད། ལམ་སང་ཤིང་ཏོག་མཐོང་ན་ཤིང་གི་ལོ་མ་དེ་ཚོ་ད་དེ་ནས་ཤིང་གི་པགས་པ་བྱས། དེ་ནས་རྩྭ་མཐོང་ན་རྩྭ་དཔེ་ཌི་ཊེལ་ཡོད་ད་དེ། I love it. Oh yeah, ཨ་ནི་དེ་འོ། Sorry. དེ་ཀི་བོཌ་དང་ད་མའུ་སི་སྒང་གི་ཀི་དེ་ཚོ་ག་རེ་མནན་ནས་ནི་དེ་སྒང་ལ་ཤར་ཡོང་གི་རེད། བྱས་ནས་ནི་ཕོན་ཊི་བྱས། ད་ལྟ་ཕོན་ཊི་ལས་དོ། ཨེ་ནི་ཚང་མ་ཌི་ལིཊ་བཏང་། དེ་ནས་ད་ཡིན་ཁ་དགོས་མེད། ཨ་ལེ་ངས་ལ་དེ་ལ་ཡོང་ཤིང་སྡོང་ཀ་དེ་ཤིཕ་ཨེ་ནི་དེ་སྒང་ལ་ཡོང་དེ spelling tree go something དེ་སྒང་ནས་ཨ་ནི་ཤིང་སྡོང་ཤིང་སྡོང་དེ་སྒང་ལ་ནི་དེ་ལ་ཡོད་ཟེར། ཨ་ནི་དེ་མར་ཡོང་། མར་ཡོང་ནས་ཤིང་སྡོང་དེ་བརྗེ་པོ་ལོག་ག་འདྲས་རེད། ཤིང་སྡོང་ག་འདྲས་དགོས་མེད། I think I will leave this one this time. དེ་ནས་སྤེལ་ལབ་ན་ད་མང་པོ་བཟོས་ནས་དེ་ལོ་མ་ད་དེ་ཚོ། Yes, I put it only one. དུ་སི་ཨ་ནི་ཤིང་གི་འདི་ལོ་མའི་སྒང་ལ་ཡོང་། ཨ་ནི་དེའི་སྒང་ལ་མནན་པ་ཡིན་ན་ཨ་ནི་ཤིང་གི་ལོ་མ་དེ་ཚོ་ཚང་མ་ཤར་ཡིན། མང་པོ་སོང་གོ། ད་དེ་I do not དེ་མ་དེ་ཆེ་གི་མི་འདུག་བྱས་ཙང་བེད་སྤྱོད་ཞེ་དྲག་བེད་སྤྱོད་བཏང་མེད་དེ། ག་ལབ་རེད། བཟོ་ཡ་ང་རས་སོ་སོས་བཟོས་ནས། 100། རྒྱ་གང་ཤ་ཤ་ཤིང་གི་ལོ་མ་དེ། ཨ་ནི་དེ་ག་རེ་ཟ། ལོ་མ་མང་ལོས་བཟོ་ཡ་དེ་དེ་ནས་རེད། Leaves མང་པོ་བཟོས། ཨ་ནི་བཟོ་ལྟ་བཟོས་ནས་དེ་འོག་མར་ཡོང་ནས་ད་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་། ཡོད་ཤག་འདི་I mean ཡོད་ཤག་མ་རེད། དེ་ཚོ་བཟོ་ལྟ་བཟོ་ཡ་དེ་ཤིང་གི་ལོ་མ་ཁ་ཤས་ཆེན་པོ་དང་ཆུང་ཆུང་དང་རིལ་རིལ་དང་རིང་པོ་དང་ཡོད་ལ། ཨོ་ཁེ། དེ་བྱས་ན་ཡིན་པ་ཆ་ཤས། དེ་ནས། ཨ་རེ་མོ་ནང་ཚུད་ཡོད། ཨ་ནི་དེ་བཟོ་དུས་ཙམ་པ་ད་དེ་ཀུ་ཅོ་རྒྱབ་དེ་དཀའ་ལས་ཁག་པོ་འདུག་ཨ་ནི་དེ་ག་འདི་བཞག་སོ་སོ་སོའི་ཚ་ཚ་པོ་འདུག་ས་མ་རེད་ད། དེ་ག་འདི་བཞག་ན་ནི་ག་རེ་ལབ་ནས་ལས་སླ་འདུག་ད་ལྟ་ང་ཚོ་དེ་ལ་འདུག་དཔེ་ཆ་བཞག་ན་ཨེ་ཌིཊ་མོཌ་ནང་ལ་ཕྱིན་ན་དེ་གཅིག་པོ་རེད་མི་ཤེས། དེ་གཞན་དག་དེ་བཟོ་རྒྱུ་རྒྱག་ཡ་མེད་ལ། དེ་ཚེ་ཡོད་ཡོད་ས་རེད། དེ་ནས་ what I do is ངས་དེ་ད་ལྟ་ལོ་མ་མང་དྲགས་ཙང་ཀུ་ཅོ་རྒྱག་ཡ་རེད་བཟོ་ཡ་རེད་གོ་དེ་ག་བྱས་ཙང་ཨེཆ་ནས་སྦས་བཞག་ན་མཐོང་ཡ་མེད་པ་བཟོས་ན་ལོ་མ་དེ། ཨ་ནི་དེ་ལ་ནི་ཨལཊ་སི་ནས་ཨ་ནི་འདི་སྒང་དེ་བཞག་འདི་ཉལ་འདི་སྒང་ལ་མི་འདུག then and then འདི་ནས་སེ་ལེག་ཊི་བྱས་ཤིང་སྤྲད་ཅིག་མི་འདུག་དེ་ཁྱེར་བཏང་། ཤིང་སྤྲད། ཨོ་ཁེ། དོན་དག་ལས་ཀ་ལས་ཁག་པོ་ན་དེ་ཝར་ཌི་མང་པོ་ཞེ་པོ་འདུག་ཞེ་པོ་འདུག་དེ་ཆེ། ཡ། སུ་ཅི་བྱ་ཡ་ཀ་ལས། ཆེ་ད། དུ་སུ་རེ་ཕྱིན་ཤ། Even fixing it's take forever to do it. ཕྱིན་ཤ་ཕྱིན་དུས། Okay. Back in there. ཨ་རེད་མ་ནར་སོ་ཡང་དེ་ནས། Alt H ནས་ན་ཐང་གི་གེ་དེ། དེ་ཤན་འཇོག་དེ་ཚུ་མིག་མཐོང་ཡ་ཡོད། ཨ་ནི་ཤིང་གི་བྲེ་དེ། ཚོན་མདོག་དེ་མ་བ་གང་ལ་སོར་ཤ་ཨ་ནི་མ་ཡང་། མ་ན་སོར་ཤི་ཆག་འགྲོ་དང་ན་ཤིང་དུ་ཤན་ཤ་དེ་ནས། ལོ་མ་དེ་སྔོན་པོ་དང་དང་པོ་སྔོན་པོ་གང་ལ་ཤ་ཤ། སྔོ་ནག་གང་ལ། ནི་དེ་མ་ཐག་དེ་ནས་སུ་ཅག་པོ་ལ་ནི་Oh no, I do not want the one that No, okay, I don't need that one. ནི་ཉི་མ་གཅིག་ག་དེ་ལ་ཡ། དེ་ནས་ཅང་ཁ་ཤ་ལ་ཡ་ས་ཤ། ཨ་ཡ་དེ་ནས་འདི་ང་ལ་ཆི་དེ་ནས་ན་ཨ་ནི་དེ་གའི་རི་མོ་སོ་རེ་དེ་ཚོ་ཐོན་ཡོང་གི་འདུག་ཌི་ཊེལ་མང་། It's gonna take forever. Oh, come on. ཨ་ནི་ཆུང་དང་ཤ། ནས་ཁེ་མ་ར་དེ་དེ་བ་སོ་ཀ་ད་ཁེ་མ་ར་དགོས་ད་རེད། ཤེ། ཕ་དེ་དེ་ལ་ཤ་ནི། ཨོ་ཁེ། ཁེ་མ་ར་གི་དེ་ཅི་ཡ་དེ་བས་སོ་ར་ཆེ་ན་ཡག་ག་འདུག Right. ཁེ་མ་ར་དང་ལོག་བྱེད། ལོག་བྱེད་ན་ཁེ་མ་ར་གཅིག་པོ། ཨོ་མོ་ཡི་འདི་སེ་བྱེད་ན་གོ་ཆ་བྱ་ཡོད། ཨ་ནི་འདི་ལོ་འོད་ཆ་དེ་དང་འོད་ཆ་ཡ་ནས་སོ། Sorry. Give me some break from there. Oh yeah. Yeah. Okay, okay, okay. Render, render. ད་ལྟ་དེ་ནི་མ་བཏང་ཆེ་དེ་viewport render བྱས་ན་དེ་ viewport གི་དེ་ཆེ་ background རྒྱབ་ལོགས་རྒྱབ་ལོགས་ནམ་མཁའ་འོ་དེ་ཕྱིན་རེད། དེ་རྗེས་མ་ཡིན། རྗེས་ལ་ཡིན་ད། ངས་ལ་དེ་ནས་ད་རེན་ཌར་བྱས། དེ་རེན་ཌར་བྱས། དེ་རེན་ཌར་བྱས་ནས་རྒྱབ་ལོགས་དེ་མཐོང་ཡ་མེད་བཟོས་ནས། ད་ཤིང་ཏོག་གཅིག་པོ་ད་འདི་ཁ་པར་ཤ་ཤ་བྱས། དེ་ཊ་རན་སི་ཕོརམ་དེ་སྒང་ལ་ནི་ཡོད་བཟོས། ཨ་ནི་དེ་ནས་དེ་ཉིད་ཨོ་ཨོ། ད་ཡང་ང་དེ་དྲན་རྒྱས་པའི་སར་བྱས། ཊ་རན་སི་ཕོརམ་སྒང་ལ་བཞག་ཨ་ནི་ངས་ལ་ཡ་དེ་དུས་ཅི་བྱས་ཤག་ནི་ཌེ་སི་ཀི་ཊོབ། Tree something. Whatever. Yeah, that's in it. Okay. Accept བྱས། དེ་ནས་ཊ་རན་སི་ཕོརམ་ལ་ནི་ད་ཕྱི་ལོགས་དེ་ཚོ་ཚང་མ་ཨོན་དེ། I guess I just do it this way is better. And then, གསལ་པོ་མ་རེད་དེ། འོད་ཆེན་པོ་ཞིག་རྒྱག་གི་འདུག་བྱས་ཙང་འོད་མེད་བཟོས་བཞིན་ཡོད། And then render mode ནང་ལ་ཕྱིན། གཙོ་ཆེ་ཤོས་དེ་ཡིན་དེ། འོ་དེ་རྒྱབ་ལོགས་དེ་ད། ད་དེ་རྒྱབ་ལོགས་དེ་དེ་ཚོ་མཐོང་ཡ་མི་འདུག་ཤིང་སྡོང་གཅིག་པོ་བྱས། ཨ་ནི་ཤིང་སྡོང་དེའི་རྗེས་ལ་ད་ངས་རྗེས་ལ་དེ་ transform སྒང་ལ་བཞག་ཨ་ནི་ render བྱས། Render དེ་ག་ render image ཆེན་པོ་དང་ཆུང་ཆུང་དང་ཡོད་ད། First render in on this one. དེ་ནས་དེ་ག་རེ་ཟ་ frame དེ་ཚོ་མར་ཐུང་དུ་བཏང་། I think I need three or one, two ག་ལ་བཞག་ཤེས་ན་འགྲིག་འདུག་ད་ render བྱས་ནས་དེ་ནས་དེ་ animate render དེ་མ་སྟོན་ཡ། པར་མ་སྟོན་ཡ་ཟེར་བ་མ་རེད། པར་ཡིན་ནའི་འདྲ། བི་ཌི་ཡོ་ཡིན་ནའི་འདྲ། ད་སོ་སོའི་ animate བྱས་ཚར་ནས་ཨ་ནི་དེ་མ་སྟོན་ཡ་དེ། They're gonna take a little bit. ད་ལྟ་དེ་ཆུང་ཤོས་དེ་རེད། པར་དེ་ག་ལ་བཞག་བཞག་འགྲིག་I'm using this one all the time. Oh yeah, ད་དེ་ཚར་བར་བྱེད། དེ་ནས་ད་དེ་ལ་མ་ཡོང་། ཨ་ནི་དེ་དགོས་ཡ་མི་འདུག་ད་ delete. Maybe I change this color a little bit. མདོག་ཤིང་ཏོག་ཡང་གཞན་དག་ཅིག་བཟོ། ད་དེ་སྔོན་པོ་བྱས་ནས་ལོ་མ་སེར་པོ་ཡོད་འདྲ་ཅིག་བཟོ། Darn it. ཞེ་པོ་དགོས་འདུག་ད་རེས་ལོ་མ་དེ་སེར་པོ་སོང་རེད། དེ་གང་བྱ་བྱ། དེ་ནས་ཡང་ render ནང་ལ་ཕྱིན། ཡང་བསྐྱར། Okay. རེད། དེའི་མིང་དེ་ A སྒང་ནས་ A། ངས་ A དེ་བཞག་གི། A1, A2, A3 དེ་བྱས་ན་ལས་སླ་པོ་ཞིག་འདུག་ནས་ཡང་ད་གིན་དེ་ save དེ་ desktop སྒང་བྱས་སོང་། དེ་ desktop and དེ་མིང་བྱས། དེ་ནས་ accept དང་དེ་ནས་ནི་དེ་ཉར་ཚགས་དེ་ desktop སྒང་དུ་བྱས་ཤག་ཉར་ཚགས། དེ་ནས་ཡང་བསྐྱར་བྱས་ནས་བསྐྱར་ render བྱས། གྲང་མོ་ཞིག་ཆགས་ཡོང་གི་འདུག Really colder. Feel like shrinking. Body. ཆུང་ཆུང་ཆགས། རི་རི་ཆགས། ཨ་ཡ། Okay. ཤིང་སྡོང་སྣ་ཁ་གཉིས་ཆགས་སོང་། ཨ་ནི་དེ་ལ་མ་ཡོང་། འདི་དགོས་ཡ་མི་འདུག delete བྱས། དེ་ནས་དེ་ delete བྱས། བཟོ་དུས་དཀའ་ལས་འདུག་ལ། དེ་ནས་ render བྱེད་དུས་ད་ཨ་ནི་ཤེས་མི་དགོས་ཟེར། Okay, དེ་ནས་ལེ་ལེ་དེ་ག་ས་ཆ་ཡིན་པ་ཆ་བཞག Cursor to center, select to center, cursor, and then indents. Up, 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 up. གང་ཡིན་དེ། སེམས་ཅན་དེ། དེ་ནང་ལ་ edit mode ནང་ལ་ཡང་ཡང་ add བྱེད་དེ། སོག་ཏུ་སོར་སོར། That one. Up. Edit the vertex group. Okay. W མནན་ན་ནི་དེ་ཤ་དེ་གང་མནན་ན་ནི་ vertex group དེ་མར་བཏང་། མར་བཏང་། དེ་གི་སེམས་ཅན། འོ་ཤི་རམ། དེ་ནས་རོ་ར་དེ་ཚུད། ནི་དེ་བ་ག་ས་ག་ལ་དེ་ཚུད་ནི་རི་སོ་རེ་སྦོམ་པོ་སོ་རེ་དེ་ཚུད་ཡོད་པ་ཆ་བཞག་པ་ཆ། N J O J G མནན་ན་J རེད། G རེད། མནན་ན་ཨ་ནི་དེ་ཚུད། ཨོ་དེ་མེད་ན་དུས་ཕྱིན་རེད་ད། ཨོ་ནས་ནི་ཇི་མེད་ན་ནི་གི་གོ་གོ་དེ་ཤ་ནི་གོ་གོ་དེ་གི་ནི་རི་ད་ཚ་ཚང་ཨ་དེ་ག་རང་ལ་དུས་ད་those are དེ་ག་དེ་ཚོ་ཡ་ཐོར་ད། ནི་བི་ལེན་ཌར་ཡག་པོ་ཞིག་ཨོ་ཁེ། ཨོ་ཁེ། དེ་ནས་ཚོན་མདོག་དེ་སའི་ཁོན་ལ་ཚོན་མདོག་བཟོས། Darker. Yes, that's it. དེ་ནས་སི་མུ་ཐི་འཇམ་པོ་བཟོས། དེ་ནས་འོད་མེད་བྱས། དེ་ནས་Shift A ནི་ཨ་ནི་དེ་ཨ་ཅེ་ད་གིན་སོ་སོས་པེན་ཊི་བྱས་བཞག་འཇོག་རྒྱུ་ཡ་དེ་ཨེ་དེ། Goodness. ག་རེ་ཟེར་གོ། ཉར་ཚགས་བྱས་བཞག་འཇོག་དེ། ཌེ་སི་ཊོབ་སྒང་བྱས་ནས་ད་གིན་ཉར་ཚགས་འོ་དེ་ཚོ། དེ་ཚོ་ཨེཌ་བྱས་ན་འགྲིག་གི་འདུག་ཨོ་ཙི། དེ་ནས་གང་ལ་ཡོང་། གང་ཡིན་ཟེར་ན་ད་རེས་གང་ལ་ཡོང་ནས། ཨ་ནི་དུས་ཕྱིན་ནས་མདུན་ཁོ་རང་ལ་བཞག་ནས་འགྲིག་གི་འདུག་དུས་ཕྱིན། Make bigger, even though. དེ་དངོས་གནས་པར་ཆུང་ཆུང་མ། ང་ཚོ་པར་བཀྲུ་དུས་མ་ཆུང་ཆུང་དང་ཆེན་པོ་བཀྲུ་ཡ་ཡོད་དེ་འདྲ་བོ་རེད། ད་གི་དེ། དེ་ག་ལ། དེ་ཆུང་ཤོས་འདི་རེད། ད་ལས་སླ་ཤོས་དང་ཆུང་ཤོས་ཟེར་བ་རེད། ཡིན་ནའི་ལས་དོན་དག་དེ་ཡག་པོ་འདུག་ཌི་ཊེལ་དང་ཡག་པོ་མཐོང་ཡག་འདུག་ཨ་ནི་དུས་གཅིག་པོ་ལ་ད་ཀེམ་ར་དུས་དུས་ཕྱིན་འགྲོ་ནས་འགྲིག་གི་འདུག་ཡིན་ནའི་མཐར་ཀེམ་ར་འདི་སྐོར་རྒྱག་པ་ཁེག་འདུག་ཨ་ནི་དུས་ཕྱིན་ཤིཕ་ཊི་ཇི་ག་ཁ་པི་བྱས། ཨ་ནི་དུས་ཕྱིན་ཁོ་རོ་སི་བྱས་ཤག་ད་ཁོ་རོ་སི་ལོག་ན་དུས་ཕྱིན་ཕར་ཚུར་ཡང་ཨ་ནི་དུས་ཕྱིན་ཀེམ་ར་འགྲོ་དུས་ཙམ་པ་ལ་དུས་ཕྱིན་འགྲོ་ཡ་ཡོད། ཕར་ཕྱོགས་ཚུར་ཕྱོགས་ཚང་མ་ག་ས་ག་ནས་མཐོང་གི་འདུག་ཨ་ནི་འདི་ག་རེ་ཟེར་གོ། ནིན་ཇ་སེ་ལེག་བྱས། ཨ་ནི་ཤིཕ་མ་རེད། ཀོན་ཊོལ་ཇེ་ནས་ཨ་ནི་གཅིག་གཅིག་དེ་གཉིས་ལ་བཟོས། ཨོ་ད་ཤིང་སྡོང་འདི་ད་དངོས་གནས་ཡིན་ག་ཚོད་དགའ་དགའ་རེད། མང་པོ་ག་ཚོད་དགའ་དགའ། ཨོ་ད་འགྲམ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 ་དེ་མང་པོ་བེད་སྤྱོད་གཏོང་གི་ཡོད། མང་ཆེ་ཤོས་ད་མདུན་གྱི་ཤིང་སྡོང་གཅིག་གཅིག་དེ་ལ་ཌི་ཊེལ་དང་ཡག་པོ་ཅིག་བཟོས་ར། རྒྱབ་ལོགས་དེ་འདི་ཚང་མ་དུས་སུ་བཏང་ཞིང་འདུག་དེ་གར་ས་ཨ་ནི་མེཊ་བྱེད་དུས། མདུན་དེ་དེ་ཡག་པོ་ཞིག་མཐོང་ཆེད་ཀེམ་ར་མདུན་དེ། དེ་རྒྱབ་ལོགས་དེ་ཚོ་དུས་སུ་བཏང་། ཨོ་ཁེ། ཨོ་ཁེ། And then, yes. ཙི་དེ་ཏག་ཏག་དེ། X དེ་ཕར་ཚུར་དེ་ཡག་པོ་གང་བཞག་མི་འདུག Turn it. ཕལ་ཆེར་འགྲིག་འགྲོ་གི། ཡང་བསྐྱར་དེ་ནས་Shift A དེ་ནས་དེའི་སྒང་ནས་ Image as a Plane། དེ་ནས་དེ་ཡང་པར་དེ་གསལ་པོ་ད་རེས་ཤིན་ཏུ་གསལ་པོ་དེ་ལོ་མ་གསལ་པོ། དེ་ནས་Shift D ཡང་སྐོར་རྒྱག་ད་གིན་དེ་གར་ཐུག་ཆགས་མི་འདུག་ད་ལྟ་འདི་ཡག་པོ་རེད་ཅེས་བཞག་ན་མི་ཤེས། ཅོག་ཅོག་ཆགས་ཏེ་ཤག That's my bad. Seriously. ཁ་ཐུག་མ་བཞག་ད་གིན་ང་འདི་ཡོད་སོང་སྟེ་བྲིས་མི་འདུག་ཁྲག་ཕར་ཕྱོགས་དེ་སུ་ལ་ཤི་ཚར་ཤག་ཚུར་ཕྱོགས་དེ་ཆགས། Oh no. ཤོག་ཆགས་ས་རེད། I only want these two. ཡོད། Control C། ཨ་ནི་དུ་ཟིན་འདུག་ཆེ་བ་ཞིག་དེ་ཚོ་བྱས་ནས་ཡང་དེ་ཆུང་ཆུང་ཤིན་ཏུ་ཆུང་ཆུང་བྱས་ཡོད་སྲིད། དེ་བར་བཞག་ནས་འགྲིག་གི་འདུག་ཨ་ནི་ཕྱིར་དང་དེར་བཞག་ཤག་And then copy བྱས་དེར་བཞག་དེ་ཡ་དང་། Shift D, Shift D, this, this, or some of that need smaller. The other one. Oh, goodness. དེ་ནས་རེན་ཌར་ནང་ལ་ཕྱིན། What the? ཡ་རེན་ཌར་ལས་སླ་པོ་ཞེ་པོ་བྱེད་ཀྱི་འདུག་ཡིན་མིན་ནི། དེ་ལའིཊ་དེ་ཁྱད་མཚར་བྱས་ནས་བཞག་ཡོད་ས་རེད། ནི་སོ་སྐྱེ་རྒྱ། ཨོ་ཡ། ད་དེ་ལས་སླ་ཤོས་ཀྱི་ཤིང་སྡོང་མང་པོ་བཀག་ནི་རེན་ཌར་བྱེད་དུས་ལས་སླ་པོ་བྱས། དེ་ནས་ཅ་ལག་ག་རེ་ཡིན་ནའི་འདུག་སེ་བྱས་ནས་བཀག་ཡོད། རྒྱབ་ལོགས་ཀྱི་ཡོད་ད་དེ་རྒྱབ་ནི་རི་དྭགས་བྱས་རི་དྭགས་དེ་ཚོ་ཚང་མ་ད་རེས་དེ་ནས་ཨ་ཅག་ཅག་རེ་ཧྥུ་རི་ལི་ད་དེ་རྒྱབ་ལོགས་པིག་ཅར་པར་དེ་རྒྱབ་ལོགས་པར་དེ་ག་ས་ཧྥུ་རི་ལི་ཡ་ཌའུན་ལོཌ་བྱེད་ཡ་དོ། ཡིན་ནའི་སོ་སོ་གི་བཟོས་པ་ད་དེ་ཆ་མ་སོང་ནས། ཁྱད་མཚར་ཆགས་འགྲོ་འདུག་ཨ་ནི་སོ་སོས་འདུག་སེ་བྱས་ནས་བཟོས་ནས་རྒྱབ་ལོགས་ཚང་མ་བཟོས། ཨ་ནི་པར་བརྒྱབ། ཨ་ནི་རྒྱབ་ལོགས་ལ་བླུགས་བྱས་ནས་ཨ་ནི་འདི་རེན་ཌར་བྱེད་དུས་ད་ཡིན་ནའི་རེད། ཨ་ནི་ག་རེ་བཟོས་པ་ཡིན་ནའི་ལས་སླ་པོ་བྱས། ཨོ་ཡ། ཨ་ནི་དེ་འདྲ་རེད་ཤག་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་མ་མཇལ་ཡོང་། ཨོ་ཁེ།